སྐྱ་རེངས་ཤར་དགོས་པའི་ཕྱིར་རང་སྟོབས་ཀྱིས་ལྟུང་བ་ཟེར་རོ། བྱས་ཙང་ཤཱནྟི་པས་རང་སྟོབས་ལྟུང་བའི་སྤང་ལྟུང་འབྱུང་ས་གི་གཞི་ཡི་དངོས་པོ་ག་རེ་བཞག་གི་ཡིན་པ། བྱིན་གྱིས་བརླབས་པའི་གོས་དེར་འགྲིག་གི་མི་འདུག་བ། བྱིན་གྱིས་མ་བརླབས་པའི་གོས་དེ་ཡིན་ན་ཁོ་ཞག་མ་སྔ་མ་དེ་འགྲོ་ཡོད་མ་རེད་བ་ཟེར་བ་རེད། ནམ་ལངས་ཚེས་བཟུང་གི་ལྟུང་བ་ཡིན་པའི་ཕྱིར། དེ་རྟགས་གསལ་གཅིག་གཏོང་དགོས་རེད། ད་དེ་ལ་ཡ། འོ་ན། འདི་ཞག་ཆེན་ཁྱད་པར་ཅན་དེ་ལ་ཡ། དུས་མི་མཉམ་པ་དེ་ལ་བཞག་རོགས། རེད་བ། ཚེས་པ་ག་རེ་ཟེར། འོ་དེ་བྱིན་གྱིས་བརླབས་པའི་གོས་དེ་ལ་ཡ། ཤིན་ཏུ་གི་ལྟུང་བ་སྐྱེ་ས་རེད། དེ་ལབ་དགོས་རོགས། ཤིན་ཏུ་གི་ལྟུང་བ་སྐྱེ་ན། ཤིང་འདས་རྗེས་དེ་ག་རེ་རེད། ཤིང་འདས་རྗེས་དེ་དྲོ་ལ་ཉེ་བའི་གོས་དེ་རེད། ཚེས་པ་ལྔ་ལ་ཉེ་བའི་གོས་དེ་རེད་བ། ཚེས་ལྔ་ལ་ཉེ་བའི་གོས། ཤིང་འདས་བྱ་དེ། ཚེས་གཅིག་ལ་ཉེ་བའི་གོས་དེ། ཨོ་ཚེས་གཅིག་ལ་ཉེ་བའི་གོས་དེ་རེད། ད་ཁ་སང་ང་ཚོགས་ཁྲིམས་ལ་ཡིན་པ་དེ་ཡིན་ན། ཕྱི་ཉིན་གྱི་སྔ་ཉིན་ལ་ཡ་ཤིང་འདས་པ་ཅིག་ཡོད་པར་ཐལ་གཏོང་དགོས་དེ་རེད། ཕྱི་ཉིན་གྱི་འདས་རྗེས་ཕྱིས་སུ་ཉིན་ངེས་རུང་བ་དང་། བྱས་ཙང་ཕྱི་ཉིན་གྱི་སྔ་ཉིན་ལ་ཡ་ཤིང་འདས་པ་ཅིག་ཡོད་པར་ཐལ། ཡོད་པར་ཐལ། ད་ལྟ་འདི་ལ་ཡ། ཚེས་པ་ལྔ་ལ་ཉེ་བའི་གོས་དེ་གིས་ཡ་ཤིང་འདས་རྗེས་བཞག་ནས། ཨ་ནི་ཚེས་པ་གཅིག་ལ་ཉེ་བའི་གོས་དེ་ཤིང་འདས་བྱ་ལ་བཞག་དགོས་པའི་ཕྱིར། བཞག་པའི་ཕྱིར། བཞག་ཟེར་ན་ཅི་རེད། ཕྱི་ཉིན་གྱི་སྔ་ཉིན་ལ་ཤིང་འདས་པ་ཅིག་ཡོད་པར་ཐལ། ཤིང་འདས་པ་མེད། ཨ་ནི་ཤིན་ཏུ་གི་ལྟུང་བ་དེ་མི་དགོས་པར་ཐལ། ཤིན་ཏུ་གི་ལྟུང་བ། ཞག་ཆེན་ཁྱད་པར་ཅན་དེ་ལ་འདས་རྗེས་འདས་བྱ་གཉིས་དུས་མི་མཉམ་པ་ནང་ལོགས་ལ་དུས་མཉམ་པ་དང་མི་མཉམ་པ་གཉིས་དུས་མི་མཉམ་པ་དེ་ལ་བཞག་པ་མ་ཡིན་པར་ཐལ། ཞག་ཆེན་ཁྱད་པར་ཅན་མེད་པའི་ཕྱིར། ཡོད་རེད། ཞག་ཆེན་ཁྱད་པར་ཅན་ཡོད་ན་སུ་ལ་ཡོད་རེད། ཚེས་པ་གཅིག་ལ་ཉེ་བའི་གོས་དེ། ངོ་བོ་དེ་རུ་བྱིན་གྱིས་བརླབས་པའི་གོས་དེ་ལབ་མི་འགྲིག་གོ། ད་འདི་ལ་དོན་དེ་རུ་བྱིན་གྱིས་བརླབས་པའི་གོས་དེ་ལ་ཞག་ཆེན་ཁྱད་པར་ཅན་གོས་ནོ། ཞག་ཆེན་གོས་རོ་བ། བྱིན་གྱིས་མ་བརླབས་པའི་གོས་དེ་ལ་རང་སྟོབས་ཀྱིས་ལྟུང་བ་སྐྱེ། བྱིན་གྱིས་བརླབས་པའི་གོས་དེ་ལ་ཡང་ཤིན་ཏུ་འབྱུང་རུ་ཟེར་གོ་རོ་བ། བྱས་ན་བྱིན་གྱིས་བརླབས་པའི་གོས་དེ་ལ་ཤིན་ཏུ་མི་འབྱུང་བར་ཐལ། ཁོ་ཤིང་འདས་བྱ་རོ་བ་ཟེར། བྱིན་གྱིས་བརླབས་པའི་གོས་དེ་ག་རེ་རེད། ཞག་ཆེན་ཁྱད་པར་ཅན་ལ་མ་ལ་བརླབས་ལ་ཞུགས་པ་དགོས་རེད། མ་ལ་བརླབས་ལ་ཞུགས་པ་ཁྱད་པར་ཅན་བཞག་དགོས་རེད། བྱས་ཙང་ཤིང་འདས་རྗེས་དེ་བྱིན་གྱིས་མ་བརླབས་པའི་གོས་དང་ཤིང་འདས་བྱ་དེ་བྱིན་གྱིས་བརླབས་པའི་གོས་བཞག་དགོས་པའི་ཕྱིར། དགོས་ཨ་ནི་ཞག་ཆེན་ཁྱད་པར་ཅན་ཡིན་པའི་ཕྱིར། ཡིན་དུས་ནི་ཁོ་ལ་ཡང་ཤིང་འདས་རྗེས་དེ་ཕྱི་ཉིན་ཡིན་པའི་ཕྱིར། ཕྱི་ཉིན་རེད། ཤིང་འདས་བྱ་དེ་སྔ་ཉིན་ཡིན་པའི་ཕྱིར། འདས་བྱ་དེ་རང་། ཡ། ཡིན་ན་བྱས་ན་ཕྱི་ཉིན་གྱི་སྔ་ཉིན་ལ་ཤིང་འདས་པ་ཅིག་ཡོད་པར་ཐལ། མེད་པར་ཐལ། ཀུན་གཞི་སོ་ཐར་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི་ཁར་ཚོགས་དྲུག་ཉི་མའི་འོད་ཟེར་ལེགས་བཤད་ལུང་རིགས་རྒྱ་མཚོ་ལས། ཕྱི་ཉིན་གྱི་སྔ་ཉིན་ལ་ཤིང་མི་འདས་པར་ཤིང་གི་ཅི་བྱུང་ཡིན་པའི་ཕྱིར། ཁྱད་པར་སྔ་ཉིན་ལ་ཕྱི་ཉིན་གྱི་ཤིང་མི་འདས་པར་ཤིང་གི་ཅི་བྱུང་ཡིན་པའི་ཕྱིར། ཞེས་གསུངས་པའི་ཕྱིར། ཅི་གཏོང་བར་ཐལ། སྔ་ཉིན་ལ་ཕྱི་ཉིན་གྱི་ཤིང་མི་འདས་པ་ཤིང་གི་ཅི་བྱུང་ཡིན་པར་ཐལ། བྱས་ཙང་སྔ་ཉིན་ལ་ཕྱི་ཉིན་གྱི་ཤིང་འདས་པ་ཅིག་མེད་པར་ཐལ། གཏོང་དགོས་ཐལ། ཡིན་པ་དེ་འདྲ་དེ་ཡིན་པས། ཞག་ཆེན་ཁྱད་པར་ཅན། ཤིང་འདས་བྱ་འདས་བྱ་གཉིས་དུས་མི་མཉམ་པ་དེ། ཕྱི་ཉིན་གྱི་སྔ་ཉིན་ལ་ཤིང་འདས་པ་དེ་ཡིན་པའི་ཕྱིར། མ་ཡིན་ན། ཤིང་འདས་རྗེས་ག་རེ་བྱ་ཟེར། འདས་རྗེས་ནི་ཁོ་གཉིས་བསྡོམས་པའི་གོས་ཤིག་ར་བ་དེ་བཞག་ཟེར། ཁྱད་པར་ཅན་ལ་ ཁོས་ག་རེ་ཟེར། ཤིང་འདས་རྗེས་དེ་ཁྱེར་ཤོག་ཟེར། ཤིང་འདས་བྱ་འདས་བྱ་གཉིས་གཅིག་མ་ཡིན་པའི་ཕྱིར། མ་རེད་མ་རེད། ཤིང་འདས་བྱ་ག་རེ་བྱ། ཤིང་འདས་བྱ་ལ་བྱིན་རླབས་ཡོད་པས་ཁྱབ་པས་ཞག་ཆེན་ཁྱད་པར་ཅན་ལ་དེ་རེད་བ། ཤིང་འདས་བྱ་ལ་བྱིན་རླབས་ཡོད་པས་ཁྱབ་པའི་ཕྱིར། ཤིང་འདས་རྗེས་ལ་བྱིན་རླབས་མེད་པས་ཁྱབ་པའི་ཕྱིར། ཨ་ནི་བསྡོམས་པའི་གོས་ལ་ཡང་མི་འདུག་ཨ་ཟེར་བ། དེ་ཡིན་ན་ཡང་ད་འདི་ཡང་ཤིང་འདས་རྗེས་གོས་དེ་ཁྱེར་ཤོག་ཡང་ཤིང་འདས་རྗེས་གོས་དེ་ག་རེ་བྱ། ཚེས་ལྔ་ལ་ཉེ་བའི་གོས་དེ་བྱིན་གྱིས་མ་བརླབས་པའི་གོས། བྱིན་གྱིས་མ་བརླབས་པའི་གོས་དེ་རེད། བྱིན་གྱིས་མ་བརླབས་པའི་གོས། བྱིན་གྱིས་མ་བརླབས་པའི་གོས་རེད་བ། ཤིང་འདས་པའི་གོས་དེ་ག་རེ། ཤིང་འདས་བྱ་ག་རེ་བྱ། བྱིན་གྱིས་བརླབས་པའི་གོས་དེ། ད་བྱིན་གྱིས་བརླབས་པའི་གོས་དང་བྱིན་གྱིས་མ་བརླབས་པའི་གོས་གཉིས་སྔ་ལ་སུ་ཉེ་བ་རེད། ཕྱི་ལ་སུ་ཉེ་བ་རེད། བྱིན་གྱིས་བརླབས་པའི་གོས་དེ་སྔ་ལ་ཉེ་བ་རེད། བྱས་ན་བྱིན་གྱིས་བརླབས་པའི་གོས་ལ་སྔ་ཉེ་བ་ཡིན་ན་བྱིན་གྱིས་མ་བརླབས་པའི་གོས་ལ་ཕྱི་ལ་ཉེ་བ་ཡིན་པར་ཐལ། རེད། དེ་ནི་ཕྱི་ཉིན་གྱི་སྔ་ཉིན་ལ་ཤིང་འདས་པ་ཡིན་པར་ཐལ། དེ་རེད་བ། ཕྱི་ཉིན་སྔ་ཉིན་ལ་ཟེར་ནས་མིན་ན་སྔ་ཉིན་ལ་ཕྱི་ཉིན་གྱི་ཤིང་འདས་པ་ཡིན་པར་ཐལ། མ་ཡིན། མ་ཡིན། དངོས་གནས་བྱས་ན་བྱིན་གྱིས་བརླབས་པའི་གོས་ཆོས་ཅན་ཟེར་ན་ཚེས་པ་གཅིག་ལ་མེད་པའི་ཕྱིར། ལོགས་སུ་ཕར་བཏང་ན་ཁྱོད་རང་ཚོ། དེ་འདྲའི་བསམ་བཏང་ཡོད་རེད། ཚེས་པ་དྲུག་ལ་བྱིན་གྱིས་བརླབས་ཡིན་པ། ཚེས་གཅིག་དགུ་གཉིས་ཚེས་ལྔ་དུས་གསུམ་དྲུག་ལ་སྔར་བྱིན་བརླབས་ཀྱང་ཟེར་ལབ་རེད་བ། ཚེས་པ་དྲུག་ལ། ཚེས་པ་1་ལ་རྙེད་པའི་གོས་དེ་ལ་བྱིན་གྱིས་བརླབས་པ་ཡིན་ཕྱིར། ད་ཚེས་པ་6་ལ་ཡང་བྱིན་གྱིས་བརླབས་པའི་གོས་དེ་ཆོས་ཅན་ཡིན་ཟེར་ན་ག་དུས་རྙེད་པ་རེད། ཚེས་པ་1་ལ་རྙེད་པ། ཚེས་པ་1་ལ་ཡོད་པར་ཐལ། རྙེད་པའི་ཕྱིར། མེད་ངེས་རྙེད་དེ་ཡིན་པར་ཐལ། སྟོང་པ་སྟོང་ཉིད་ཀྱི་རྙེད་དེ་ཡིན་པར་ཐལ། མེད་མེད་ཨ་རེད་མ་རེད་ཟེར་མེད་ཟེར། བྱིན་གྱིས་བརླབས་པའི་གོས་དེ་ཆོས་ཅན། ཚེས་པ་5་ལ་ཚེས་པ་1་ལ་ཡོད་པར་ཐལ། རྙེད་པའི་ཕྱིར། དེ་འདྲ་བསམ་བཏང་ཡོད། དེ་ག་དུས་རྙེད་པ་རེད་ཟེར་ན། ཚེས་པ་6་ལ་རྙེད་པའི་ཕྱིར། བྱིན་གྱིས་བརླབས་པའི་གོས་དེ་ཚེས་པ་6་ལ་གྲུབ་པའི་ཕྱིར། མ་གྲུབ། ཡོད། ཚེས་པ་5་ནས་རྙེད་ཡོད་པར་ཐལ། བྱིན་གྱིས་བརླབས་པའི་གོས་དེ་ཟེར་ཡིན་ད། ཆོས་ཅན་དེ་བཙུགས་ཏེ་ཤན་འདི་བཞེད་དེ། ཤན་འདི་བཞག་སྟེ་བྱིན་གྱིས་བརླབས་པའི་གོས་དེ་ཡིན་པའི་ཕྱིར། བྱིན་གྱིས་བརླབས་པའི་གོས་དེ་ག་དུས་ཆགས་པ་རེད་ཟེར་ན། ཚེས་པ་6་ལ་ཆགས་པ་རེད། འོ་དེ་རེད། ཚེས་པ་1་ལ་མེད་པའི་ཕྱིར། བྱིན་གྱིས་བརླབས་པའི་གོས་དེ་ཡོད་མ་རེད། བྱིན་གྱིས་བརླབས་པའི་གོས་དེ་ཚེས་པ་1་ལ་མེད་པའི་ཕྱིར། མེད་ན་ཚེས་པ་1་ལ་རྙེད་པ་མ་ཡིན་པར་ཐལ། བྱིན་གྱིས་བརླབས་པའི་གོས་དེ་ཚེས་པ་1་ལ་རྙེད་པ་མ་རེད། ཚར་བ་དེ་རེད་བ། བྱིན་གྱིས་བརླབས་པའི་གོས་དེ་ཚེས་པ་1་ལ་རྙེད་པ་མ་རེད། འོ་དེ་རེད། བྱས་ཙང་དེ་བྱས་ཙང་ད་བྱིན་གྱིས་བརླབས་པའི་གོས་དེ་ཤན་འདི་བཞག་ཡིན་པའི་ཕྱིར། བྱིན་གྱིས་མ་བརླབས་པའི་གོས་དེ་ཚེས་པ་5་ལ་རྙེད་པའི་ཕྱིར། མ་བརླབས་པའི་གོས་དེ་རེད་རེད། དེ་ཡིན་ན་ཤན་འདི་བཞག་དེ་སྔ་རྙེད་ཅིག་ཤན་འདི་བཞག་དེ་ཕྱི་རྙེད་ཡིན་པའི་ཕྱིར། ཤན་འདི་བཞག་དེ་རེད་རེད། ད་ལྟ་འགྲིག་སོང་བ་ནི། བྱས་ཙང་སྔ་རྙེད་ལ་ཕྱི་རྙེད་ཀྱི་ཤན་འདེབས་པ་མ་ཡིན་པའི་ཕྱིར། མ་རེད། མ་རེད་བ། དེ་ནི་ཁྱོད་རང་ཚོ་ཡིན་ལབ་བསྡད་ཀྱི་འདུག་དེ་ནི། ཡིན་པ་སྒྲུབ་ན་ཡིན་པ་ཆགས་འགྲོ་གི། མ་ཡིན་གྱི་སྒྲུབ་ན་མ་ཡིན་གྱི་ཆགས་འགྲོ་ཡིན་པར་ཐལ། འདུག་བསམ་བཏང་ནས་བྱས་ཡ་འདུག་ཐག་དམར་པོ་དེ་ཆོས་ཅན། ག་དུས་བཏགས་པ་རེད་ཟེར་ན། དེ་རེད་བ། དེ་ནང་བཞིན་རེད། ཐག་དམར་པོ་དེ་དང་པོ་ཐག་དཀར་པོ་བཏགས་དུས་ཉིད་ཁོ་བཏགས་པ་རེད་མ་བཏགས་པ་རེད། དེ་ཐག་དམར་པོ་ཡོད་མ་རེད་བ། ཡོད་མ་རེད་བ། ཐག་དམར་པོ་དེ་ག་དུས་བཏགས་པ་རེད་ཟེར་ན། ཐག་བཏགས་ཚར་ནས་ཚོན་ཁོ་རང་དམར་པོ་བྱུང་ཚར་དེ་ཆགས་འགྲོ། ད་ཁོ་དེ་ཆགས་འགྲོ་ཟེར་ན་ཅི་རེད་བ། ཐག་འདི་དང་པོ་བཏགས་པ་བྱས། ཁོ་དམར་པོ་དེ་ག་དུས་ཆགས་པ་རེད་ཟེར་ན། ཚོན་བརྒྱབ་ནས་དམར་པོ་ཆགས་པ་རེད་ཡ། དམར་པོ་དེ་དུས་གྲུབ་པ་རེད། རེད་བ། བྱས་ཙང་ང་ཚོ་ད་བྱིས་པ་རེད་བ་དེ། བླ་རྒན་དེ། ཨ་ནི། ད་ཁོ་བུ་ཆུང་ཆུང་སྒང་ལ་ཨ་མ་ལས་སྐྱེས་པ་རེད་མ་གཏོགས་ཁོ་བླ་རྒན་དེ་ཨ་མ་ལས་སྐྱེས་ཟེར་ན་ལབ་གི་མ་རེད། རེད་བ། དེ་གི་རྒྱུན་ལྷག་མ། ད་བུ་ཆུང་ཆུང་དེ་རེད་བ། དེ་ནང་བཞིན་རེད་བ། འདི་རྟགས་གསལ་འདི་གཏོང་དགོས་རེད་ད། རྟགས་གསལ་གཉིས་ལས་ཀྱི་འདུག་བ། ཤན་ཐོག་རང་སྟོབས་བསྡོམས་པས་སྤང་ལྟུང་འབྱུང་ཟེར་ཡ་གི། ཨ་ནི་ཤན་ཐོག་གི་ལྟུང་བ་དང་ཨ་ནི་ག་རེ་ཟེར། རང་སྟོབས་ཀྱི་ལྟུང་བ་གཉིས་གཅིག་དགོས་པ་རེད་བ། དེ་ན་ཤན་ཐོག་གི་ལྟུང་བ་ག་རེ་ལས་སྐྱེས་པ་རེད། རང་སྟོབས་ཀྱི་ལྟུང་བ་ག་རེ་ལས་སྐྱེས་པ་རེད། ཤན་ཐོག་གི་ལྟུང་བ་སྐྱེ་ས་གི་གཞི་ཡི་དངོས་པོ་ག་རེ་ཆགས། དེ་གང་སླེབས་ཡོང་དུས་ག་རེ་ཆགས་སོང་། ཤན་འདི་བཞེད་དང་འདི་བཞག་གཉིས་པོ་དེ་ད་གིན་ཚོགས་དྲུག་གི་ལུང་ནང་བཞིན་བྱས་ནས་སྔ་རྙེད་ལ་ག་རེ་ཟེར། ཕྱི་རྙེད་ཀྱི་ཤན་དེ་མི་འདེབས་པར་ཤན་གྱི་སྤྱི་གཞུང་ཡིན་ད་ས་ཕྱིར་གཏོང་སོང་། ད་རང་སྟོབས་ཀྱི་ལྟུང་བ་སྐྱེ་ཡ་གི་གཞི་ཡི་དངོས་པོ་ག་རེ་ཆགས་ཟེར། གཞི་ཡི་དངོས་པོ་དེ་ཞོག་ཟེར་ན། དེར་ཕྱིན་ཅི་མ་ལོག་པའི་གོས་དེ་བཞག་པ་ཡིན་ན་དེ་ལ་ཁོ་ཉི་མ་ལྔ་མ་གཏོགས་འགྲོ་ཡོད་མ་རེད་བ་ཟེར། དེ་ཚེས་པ་5་ལ་རྙེད་པའི་གོས་དེ་རེད་བ། ཅི་སྟེ་ཁོ་ལ་ཡང་རང་སྟོབས་ཀྱི་ལྟུང་བ་སྐྱེ་ཡ་ཁོ་རང་མེད་པའི་ཕྱིར། རང་སྟོབས་ཀྱི་ལྟུང་བ་ཅིག་ལྟུང་བ་དངོས་གཞི་རེད། དངོས་གཞི་ཕར་བྱས་ན་སྦྱོར་བའི་ལྟུང་བ་ཡང་ཁོ་རང་མེད་པའི་ཕྱིར། རྣམས་ལ་ཚད་བཟུང་གི་ལྟུང་བ་ཡིན། རྣམས་ལ་ཚད་བཟུང་སྦྱོར་བའི་ལྟུང་བ་མེད་པས་ཁྱབ་རེད་བ། དེ་ཚོགས་དྲུག་དང་རིགས་འགྲེ་གཉིས་ཀ་གཅིག་པ་རེད། རྣམས་ལ་ཚད་བཟུང་གི་ལྟུང་བ་ཡིན་ན་སྦྱོར་བའི་ལྟུང་བ་མེད་པས་ཁྱབ་པའི་ཕྱིར། ཁོ་གཉིས་བྱིན་གྱིས་མ་བརླབས་པ་ཞག་པོ། ལྔ་ལ་བཞི། ལྔ་ལ་ལྔ་འགྲུབ་པ་རང་ཞོག་ལ་དེ་བསྡོམས་པས་ནི། གལ་ཏེ་བསྡོམས་པ་ཡིན། ཁོ་གཉིས་གོས་གཉིས་བསྡོམས་པ་ཡིན་ན་ཡང་ཚེས་པ་5་ལ་རྙེད་པའི་གོས་དེ་ལ། བྱས་ན་11་པའི་སྐྱ་རེངས་མ་ཤར་ཁོ་རང་ཡང་ཚེས་པ་1་ནས་ག་ཉི་མ་1་ནས་བརྩིས་ནས་11་མ་རེད་བར་དུ་ལྟུང་བ་ཕྱིར་མེད་པའི་ཟེར་བ། བྱས་ན་གོས་གཉིས་བསྡོམས་པ་དང་གོས་དེ་ལ་ཞག་པོ་ 11་དེ་ལ་སོང་འགྲོ་བ་ཡིན་སོང་ཙང་དེ་ལ་ནི་ཞག་བཞི་བྱུང་བའི་ལྟུང་བ་དེ་སྐྱེ་བ་རེད། ཁྱེད་ནི་མདོ་འདུལ་བ་དེ་རྩ་བ་དང་འགལ་འགྲོ་གི་ཡོད་རེད། དེ་ནི་ཚེས་པ་5་ལ་རྙེད་པའི་གོས་དེ་ལ་ཞག་མ་10་ཡི་བར་དུ་བཅང་ཆོག་ཡ་གི་གནང་བ་མེད་པར་ཐལ། དེ་ལ། ཁོ་ཞག་མ་10་ཡི་བར་དུ་བཅང་ཆོག་ཡ་གི་གནང་བ་མེད་པར་ཐལ། མ་ཡོང་བ་ད་ཞག་མ་ལྔ་མ་དེ་རེད་ཡོད་མ་ལྟུང་བ་སྐྱེ་ཚར་ཡིན། དངོས་གཞི་སྐྱེ་ཚར་ཡིན། ལྟུང་བ་སྐྱེ་ཚར་ཡིན་ད། དེ་ལ། ཁོ་དེ་རྒན་ཡིན་གྱི་ང་ཚོ། ཁོ་ལ་ལྟུང་བ་སྐྱེ་ཡ་མེད་པའི་ཟེར་བ་དེ་རེད། ཁོ་ལ་ལྟུང་བ་ཞག་བཞི་ཆེན་པོ་གི་ལྟུང་བ་ཁྱོན་ནས་མི་སྐྱེ་ཡོད་ཟེར་བ། ཁོ་ལ་བྱ་བྱེད་ཆེན་པོའི་ལྟུང་བ་སྐྱེ་བ་ལ་11པའི་སྐྱ་རེངས་ཤར་མི་དགོས་པ་ད་ཡ་ད་འདི་ལ་རེད། 11པའི་སྐྱ་རེངས་ཤར་རེད། དེ་ལས་ཟླ་འཇུག་རེ་ཁ་དེ་ལས་དེ་ལས་ཟླ་འཇུག་རེ་བཞིན་ཞག་བཞི་དང་། ཆང་དང་སུམ་ཅུའི་དགོངས་འགྲེལ་ནང་ལ་30་15་13་དྲུག་གསུམ་ཁ་30་15་16་དྲུག་གསུམ་མཐའ་ཟེར་དགོས་རོ། གཞན་ནི་30། བཅུ་དེ་ག་རེ་བྱ་རེད། བྱས་ན་ཁོ་ལ་བྱ་བྱེད་ཆེན་པོ་གི་ལྟུང་བ་དངོས་གཞི་སྐྱེ་བ་ལ་11པའི་སྐྱ་རེངས་ཤར་དགོས་པ་མ་ཡིན་པ་དང་། ཁོ་རང་བརྩིས་ནས་ཚེས་གཅིག་ནས་ཉི་མ་གཅིག་ནས་བརྩིས་ནས་ཉི་མ་11གི་བཅུ་འདས་པ་ལ་ལྟོས་མི་དགོས་པ་དང་། བྱ་བྱེད་ཆེན་པོའི་ལྟུང་བ་སྐྱེ་ས་དེ་གཞི་ཡི་དངོས་པོ་དེ་ལ་ཟེར་གཏོང་བ། མེད་མེད་ངས་འདི་ན་སྐད་ཆ་བཤད་གི་མེད། གཞི་ཡི་དངོས་པོ་དེ་ལ་ཟེར། གོས་ཆོས་གོས་ཆོས་གོས་ཀྱི་ཡིན་ན་ཁོ་ལ་བྱ་བྱེད་ཆེན་པོ་གི་ལྟུང་བ་སྐྱེ་བ་ལ་ཟེར། ཁོ་ལ་ཞག་མ་10འདས་མི་དགོས་པ་དང་། དགོས་པ་དང་ཞེས་གསུངས་པའི་ཞེས་འདི་ལ་ཡིན་ཏེ། དེ་ལས་ཟླ་འཇུག་རེ་བཞིན་ཞག་བཞི་དང་། དེ་རེད་བ། ཆང་དང་སུམ་ཅུའི་དགོངས་འགྲེལ་ནི་30། གསུམ་བཅུ། གསུམ་དེ་རེད་བ། དང་པོ་ཟླ་འཇུག་དང་30རེད་བ། 15། དེ་རེད་བ། 30་15་17་དྲུག་གསུམ་མཐའ། འོ་དེ་30། 15། ཁྱོད་འདི་ལ་དགོས་རོགས། ཡ་ད་འགྲིག་གི་འདུག་འདི་འདྲ་གཏོང་གཏོང་རྒྱུ་ཅིག་གཏོང་། ཡ་དེ་གཅིག་བྱས་ཡ། ད་ག་བ་སླེབས་སོང་། ཁྱེད་འདི་དོགས་གཅོད་བྱེད་སྟངས་འདི་བྱས་འདུག་བ། ཤེས་མ་རང་དུ་སྤང་ལྟུང་ད་དེ་ཚེས་གཅིག་དགུ་ཉིན་ཚེས་ལྔ་དེ་དྲུག་ལ་ཧང་ཡོད་ཤེས་མ། ཤེས་འདོད་རང་དོན་དུ་སྤང་ལྟུང་གི་གསུམ་ཕྱིར་བྱས་ན་དེ་འདྲ་ལབ་ཡོད་དེ་ཡིན་ནས་ཞག་རེ་ཉེས་པ་ཡོད་དང་ཅེས། ཡོད་ན་རྣམས་ལ་ཚེ་སྲོག་མེད་པར་འགྱུར། དེ་རང་འདུག་ཅེས་ཏེ། ཁོ་ཚེས་པ་5ལ་ཉེས་པའི་གོས་དང་11པའི་སྐྱ་རེངས་ཤར་ཡོང་དུས། ཁོ་ལ་ཡ། ཨ་ནི་ག་རེ། སྤང་ལྟུང་ད་བྱ་བྱེད་ཆེན་པོའི་ལྟུང་བ་ཟེར་ན་ཡང་མི་འདུག་རང་སྟོབས་ཀྱི་ལྟུང་བ་གཅིག་ཡོད་ན་རྣམས་ལ་ཚེ་སྲོག་གི་ལྟུང་བ་མ་རེད་པས། དེ་ལབ་པ་རེད་ད། ངས་དེ་འདྲ་རྒན། དེ་འདྲ་ཅི་ཡང་མེད་པ་ནི་ང་ཚོ། ཚེས་གཅིག་ག་རེ་ཟེར་ན། ཚེས་གཅིག་ལ་གོས་ཉན་མཁན་དེ་འདྲ་ཚེས་གཅིག་ལ་གོས། འོ་ལ་བྱ་བྱེད་ཆེན་པོའི་ལྟུང་བ་གི་དོན་ག་རེ་བཞག་ཡོད་རེད། འོ་ལྟ་དགོས་རེད་འོ་ལ། བྱ་བྱེད་ཆེན་པོའི་ལྟུང་བ་དོན་བཞག་འོང་དུས་ཡང་ང་ཚོ་འདི་ལྟ་དགོས་ད་ངོ་བོ་ལྟར་དུ་ཁྱོད་རང་ད་ལ་ཧ་ཉིན་ང་ཚོ་འགོ་བཙུགས་རེད་ཡང་དེ། འཆང་བ་དེ་རེད་དང་པོ་དེ། འཆང་བ་དེ་ལ་ངོ་བོ་ག་རེ་འདི། རང་ཉིད་དབང་བའི་གོས་རེད་ཟེར་ཡང་དེ། འཆང་བའི་དགག་བྱ་འདོད་པ་ཆེ། ངོ་བོ་རང་ཉིད་དབང་བའི་གོས། མ་ལོག་རང་ངོ་ཤེས་རྟོགས་ཀྱིས། ཞག་10འདས་པ་ལས་གྱུར་པའོ་ཟེར་དེ་རེད། ངོ་བོ་རང་ཉིད་དབང་བའི་གོས་དེ་བཞག་ནས། དེ་ལ་ཡང་ནི་ཕྱིན་ཅི་མ་ལོག་པ་བྱས་ནས་རང་རྟོགས་ཡིན་ནའི་འདྲ་ཤེས་རྟོགས་ཡིན་ནའི་འདྲ་ཞག་10འདས་པ་ལས་གྱུར་པ་བསགས་འདུག་དེ་ལ་རང་ཉིད་དབང་བའི་གོས་དེ་ལ། ཨ་ནི་ག་རེ་དགོས་འདུག་ཁོ་རང་ཕྱིན་ཅི་མ་ལོག་པ་ནི་ཞག་10འདས་པ་ཡིན་ནའི་འདྲ། ཡང་གཞན་གྱིས་ག་རེ་ཟེར་དགོས་ཕྱིན་ཅི་མ་ལོག་པ་བྱས་ནས་ཡང་ཁོ་ཞག་10འདས་ནས་ཁོ་ལ་ཤེས་རྟོགས་ཁོ་ཡོང་གི་རེད། དེ་ར་ཆོས་གོས་ཀྱི་ཕྱིན་ཅི་མ་ལོག་པ་བྱས་ནས་11པའི་སྐྱ་རེངས་ཤར་སོང་ན་ཁོ་རང་རྟོགས་ཀྱི་ལྟུང་བ་རེད་བ། ཕྱིན་ཅི་ལོག་པའི་གོས་དེ་ལ་ག་རེ་ཆགས་སོང་། ཤེས་རྟོགས་ཀྱི་ལྟུང་བ་ཅི་འགྲོ་ག་འདུག་འོ་འདི་ལ་འོ་རང་། དེ་ན་ཡིན་གཅིག་11པའི་སྐྱ་རེངས་ཤར་དགོས་ཀྱི་འདུག་ངོ་བོ་རང་ཉིད་དབང་ཡོད་ཀྱི་མ་ལོག་རང་ངོ་ཤེས་རྟོགས་ཀྱིས་ཞག་10འདས་པ་ལས་གྱུར་པའོ། ཤེས་རྟོགས་ཀྱི་ལྟུང་བ་བརྗོད་ནི་ལ་ཞག་10ལོན་དགོས་རེད། དགོས་རེད་དེ། ཅི་ན་བྱ་བྱེད་ཆེན་པོ་གི་ལྟུང་བ་སྐྱེ་ཡག་གི་གཞི་ཡི་དངོས་པོ་དེ་ལ་ག་རེ་དགོས་ཀྱི་འདུག་གཞི་ཡི་དངོས་པོ་དེ་ཞག་མ་ག་ཚད་འདས་དགོས་འདུག་ཟེར་དུས། ཞག་10འདས་པ་ལས་གྱུར་པ་བསགས་འདུག་ཤེས་རྟོགས་ཀྱི་ལྟུང་བ་མྱོང་ན་ལ་ཞག་པོ་18དགོས་རེད་ཟེར། དགོས་རེད་དེ་དགོས་རེད། དེ་དགོས་དགོས་ནི་ངས་ག་རེ་ཟེར། ཤེས་རྟོགས་ཀྱི་ལྟུང་བ་སྐྱེ་བ་ལ་ཁོ་ལ་དང་པོ་རང་རྟོགས་ཀྱི་ལྟུང་བ་དགོས་ཀྱི་ཡོད་རེད་བ་ཟེར། ད་གིན་ལབ་ས་ཕྱིན་ཅི། གཞིའི་དངོས་པོ་དེ་ལབ་དགོས་རེད་རྒན། ལྟུང་བ་སྐྱེ་ས་གཞིའི་དངོས་པོ་དེ་ཞག་པོ་10ལོན་དགོས་རེད། ཤེས་རྟོགས་ཀྱི་ལྟུང་བ་ལ་ཡིན་ད། དགོས་རེད། བྱ་བྱེད་ཆེན་པོ་ལ་ཡིན་ད་ཡང་བྱ་བྱེད་ཆེན་པོ། དགོས་བྱ་བྱེད་ཆེན་པོ་རྒྱབ། འོ་ད་ནི་བྱ་བྱེད་ཆེན་པོ་ལ་ཁོ་ཞག་མ་10ཡི་བར་དུ་དེ་རེད་བ། ད་གིན་ལབ་པ་ནང་བཞིན་རེད། ཚེས་གཅིག་ལ་གོས་རྙེད་ཚེས་ལྔ་ཚེས་གཅིག་ལ་གོས་རྙེད་པ་ལབ་ད་གཅིག་ལ་ཕྱིན་ཅི་ལོག་གཅིག་གིས་ཕྱིན་ཅི་མ་ལོག་པ་ཅན་11པའི་སྐྱ་རེངས་ཤར་སོང་ན། ཕྱིན་ཅི་ལོག་མཁན་དེ་ལ་རང་རྟོགས་ཀྱི་ལྟུང་བ་ཡོད་མ་རེད་བ། མེད་གི་ད་དེ་འདྲ་ཡིན་ན། དང་པོ་དེ་ལ་ཕྱིན་ཅི་ལོག་མཁན་དེ་ལ་རང་རྟོགས་ཀྱི་ལྟུང་བ་མེད་པ་ཅིག་ད་ཕྱིན་ཅི་མ་ལོག་མཁན་དེ་ལ་ཤེས་རྟོགས་ཀྱི་ལྟུང་བ་སྐྱེ་རེད། ཕྱིན་ཅི་མ་ལོག་པ་དེ་རང་རྟོགས་ཀྱི་ལྟུང་བ་སྐྱེ་རེད། ཨོ་དེ་གིས་སོ་ཕྱིན་ཅི་ལོག་པའི་གོས་དེ་ལ་ཤེས་རྟོགས་ཀྱི་ལྟུང་བ་སྐྱེ་འོང་རེད་ཡང་། ཕྱིན་ཅི་ལོག་པའི་གོས་ཁོ་རང་ལ་རང་རྟོགས་ཀྱི་ལྟུང་བ་ཡོད་མ་རེད་དེ་ཡིན་ན་ཤེས་རྟོགས་ཀྱི་ལྟུང་བ་སྐྱེ་འོང་། ག་རེ་བྱས་ནས་ཟེར་དུས། ཕྱིན་ཅི་མ་ལོག་པའི་གོས་དེ་ཚེས་པ་གཅིག་ལ་རྙེད་པ་གཅིག་པ་ཡིན་པ། 11པའི་སྐྱ་རེངས་ཤར་འོང་རེད། དེ་རེད། ཁོ་ལ་རང་རྟོགས་ཀྱི་ལྟུང་བ་མེད་ཨ་ལ་ཕར་ཕྱོགས་ལ་ཤེས་རྟོགས་དགོས་ཡ་མེད་རེད། དེ་ལ་འོང་སྟེ། ནས་ང་ཚོ་ཚེས་པ་གཅིག་ལ་གོས་རྙེད་བྱིན་གྱིས་བརླབས་ནས་ཚེས་པ་གསུམ་ལ་གོས་ཀྱི་རྙེད་ནས་11པའི་སྐྱ་རེངས་ཤར་བ་དེ་དེ་སྔ་མའི་རང་རྟོགས་ཀྱི་ལྟུང་བ་མྱོང་ཡོད་མ་རེད་དེ། ག་རེ། གཞན་དག་གིས་སྟོང་མྱོང་ཡོད་མ་རེད། ཚིགས་བཅད་ལ་གོས་ད་ནི་རྩོད་ཡ་གཅིག་པ་རེད། འདི་རྩོད་དེ་རེད་བ། ཚིགས་བཅད་གོས་ཉིད་ཚིག་སྔ་དུས་གསུམ་དྲུག་ལ་སྔ་ཕྱི་ལ་བཞག་ཕྱི་མ་ཕྱིན་ཅི་མ་ལོག་ཅིང་11་པའི་ལྕགས་རི་ཆེ་བ་ཕྱི་དོན་རང་ལུགས་བསྡུས་པའི་སྤང་ལྟུང་ག་འདྲ་སེ་སྐྱེ་གི་རེད། ད་རྩོད་དེ་འདི་རེད། དེ་ལབ་ཁག་པོ་འདུག་ཟེར་ད། བྱས་ན་ཚེས་པ་ལྔ་ལ་ཉེས་པའི་གོས་དེ་ཡིན་ན་རང་སྟོབས་ཀྱིས་ལྟུང་བ་སྐྱེ་ཡ་ཡོད་མ་རེད་བ་ཟེར་བ་ད། ཡིན་པ། ཚེས་པ་1་ལ་ཉེས་པའི་གོས་དེ་ནི་ཚེས་པ་དྲུག་ལ་བྱིན་གྱིས་བརླབས་ཚར་རེད་བ་ཟེར། ཁོ་ལ་རང་སྟོབས་ཀྱིས་ལྟུང་བ་མེད་པ་བྱེད། ད་ཁོ་ལ་ཤེས་སྟོབས་ཀྱིས་ལྟུང་བ་སྐྱེ་གི་རེད་ཟེར་གི་རེད་བ། ཤེས་སྟོབས་ཀྱིས་ལྟུང་བ་སྐྱེ་བ་ལ་ག་ཟེར་རང་སྟོབས་ཀྱིས་ལྟུང་བ་སྐྱེ་མཁན་ལྟུང་བ་ཡོད་མཁན་ཅིག་གི་སུ་གོས་དགོས་རེད་བ། ལྟུང་བ་ཁོ་ལ་ཤན་ཞུགས་དགོས་རེད་བ། ཅེས་ལྟུང་བ་ཡོད་མཁན་སུ་ལ་རེད་ལ་ད། ལྟུང་བ་ཡོད་མཁན་དེ་སུ་རེད་ཟེར་དུས་ཚེས་པ་ལྔ་ལ་ཉེས་པའི་གོས་དེར་བྱིན་གྱིས་བརླབས་ཡོད་མ་རེད་བ། དེ་ལ་རེད་ཟེར་ན་ཁོ་ལ་ལྟུང་བ་མེད་པས་ད་ལྟ་སྟངས་ཡང་དེ་རེད། ཁོ་ལ་ལྟུང་བ་མེད་པས་ཟེར། ཁོ་ལ་ལྟུང་བ་མེད་ཡ་ན་ཁོ་རང་ཚེས་པ་ལྔ་ལ་མ་གཏོགས་རྙེད་ཡོད་མ་རེད། 11་པའི་ལྕགས་རི་བཞག་དེ་ཉི་མ་དྲུག་མ་གཏོགས་རེད་ཡོད་མ་རེད་བ་ཟེར། ཁྱེད་རང་འདི་ལ་སོང་འདི་ག་རེ་ཟེར་སོང་། ད་གིན་ང་ཚོ་འདི་ལ་ཡ། ཡོད་ན་སྣང་ལ་ཚེས་བཟུང་མེད་པར་འགྱུར་ཟེར་ད། ཡོད་ན་སྣང་ལ་ཚེས་བཟུང་གི་ལྟུང་བ་མ་ཡིན་པར་ཐལ། ད་ཟེར་དེ་ལྟུང་དེ་རེད། ཡོད་ལ་སྣང་ལ་ཚེས་བཟུང་མ་ཡིན་པར་འགྱུར། ཅེ་ན་ཞག་མ་10་ཡོད་པ་ལ་བཅང་མི་ཆོག་ཨ་ད་ཁོ། ལྟུང་བ་རེད་ཟེར་དེར་ད། ཚེས་པ་ལྔ་ལ་ཉེས་པའི་གོས་དེ་ཆོས་ཅན། ཞག་མ་10་ཡོད་པ་ལ་བཅང་མི་ཆོག་ཨ་ཐལ། ཞག་མ་10་ཡོད་པ་ནི་བཅངས་ན་ལྟུང་བ་མེད་པའི་ཕྱིར། དེ་གི་ལ་ཞག་མ་10་ཡོད་པ་ནི་བཅངས་ན་ཁོ་རང་ལ་ལྟུང་བ་ཁྱོན་ནས་མེད་པས་སོ། ཞེས་ཁོ་རང་ལ་ལྟུང་བ་མེད་ཚེ་ནི་11་པའི་ལྕགས་རི་བཤད་པ་འདི་ཁོ་ལ་ཁོས་ཀྱི་སོ། ཚེས་པ་1་ལ་ཉེས་པའི་གོས་བྱིན་གྱིས་བརླབས་པའི་གོས་དེ་ལ་ཤན་ལྟུང་བ་ཤན་འབྱུང་ཡ་མེད་པའི་ཕྱིར། གཞན་ལ་ཤན་དགོས་པ་ལ་སོ་སོ་ནག་པོ་ཅིག་དགོས་རོ། སོ་སོ་ནག་པོ་ཡོད་ཡང་གཞན་ལ་ཐུག་སོང་ན་གཞན་ནག་པོ་ཆགས་འགྲོ་གི་རེད་དེ་རོ། སོ་སོ་ལ་རང་སྟོབས་ཀྱིས་ལྟུང་བ་ཁྱོན་ནས་མེད་པས་མེད་ཨ་ད། ཁོ་ཚེས་པ་ལྔ་ལ་ཉེས་པའི་གོས་དེ་གང་ཞིག་ལ་11་པའི་ལྕགས་རི་བཤད་པ་ནི་ཉི་མ་དྲུག་མ་གཏོགས་འགྲོ་མེད་པས་སོ་དེར་ཐལ། ཁོ་ཉི་མ་10་ཡི་བར་དུ་བཅང་བཅུག་པའི་ཕྱིར། དངོས་གཞི་ཕར་བཞག་ནས་གཞུག་ལྟུང་བ་ཡང་མེད་པའི་ཕྱིར། ཅེས་འདི་ཡིན་སོང་ན་ཡོད་ན་སྣང་ལ་ཚེས་བཟུང་མེད་པར་འགྱུར་ས་འདི། ཞག་འདི་ཡིན་ན་ཞག་མ་རེ་རེ་ཉེས་པ་ཡོད་རེད་པས། ཡོད་ན་སྣང་ལ་ཚེས་བཟུང་མ་ཡིན་པར་འགྱུར་འགྲོ་གི་རེད་དེར་ཐལ། ང་ད་འདུག་ཟེར། ཨ་ནི་རྒན་ད་གིན་ང་ཚོ་དུས་མཉམ་པ་ཞིག་ར། གཅིག་ལ་གོས་གཉིས་གཉིས་ར་གཅིག་ལ་བྱིན་གྱིས་བརླབས་གཅིག་ལ་བྱིན་གྱིས་མ་བརླབས་ནས་11་པའི་ལྕགས་རི་བཤད་པ་དེའི་དེ་ནི་སྔ་མའི་དེ་ལ་ག་རེ་ཟེར་ན། ཤན་ལྟུང་མྱོང་ལྟུང་མྱོང་གི་རེད་ཟེར་བ་ཡིན་གྱི་རེད་ལྟུང་དེ། བྱིན་གྱིས་བརླབས་པའི་གོས་དེ་ལ་ཤན་ལྟུང་གི་ལྟུང་བ་གཅིག་གི་རེད། དེ་ཤན་ལྟུང་གི་ལྟུང་བ་མ་བྱས་ད་བྱིན་གྱིས་མ་བརླབས་གོས་དེ་ལ་ལྟུང་བ་ཁོ་རང་མེད་ཡེ་ཞིག་དེ་ལ། ཡ། ཚེས་པ་1་ལ་ཉེས་པའི་གོས་དེ་ཡིན་པ་ཡ། ཚེས་པ་1་ཉེས་གཉིས་ཀ་ཚེས་པ་1་ལ་ཉེས་རོ། 11་པའི་ལྕགས་རི་བཞག་ཚར་བ་ནི། མེད་ཤན་ལྟུང་གི། མེད་མེད་ཁྱོད་མགོ་ཚོས་སོང་། ཚེས་པ་1་ལ་གོས་གཉིས་གཉིས་ཡིན་པ། གཅིག་བྱིན་གྱིས་མ་བརླབས་པ་11་པའི་ལྕགས་རི་བཞག་ཚར་བ་ཞག་གཅིག་འཆམ་པའི་ལྟུང་བ་གཅིག་ཚར་ཡོད་ཕྱིར། འོ་དེ་ལ་ཚེས་པ་1་ལ་གོས་གཉིས་གཉིས་ཆོས་གོས་གཉིས་གཉིས། ཆོས་གོས་གཅིག་ལ་བྱིན་གྱིས་བརླབས། ཆོས་གོས་གཅིག་ལ་བྱིན་གྱིས་མ་བརླབས་པ་དེ་འདས་ཞག་ནི་དུས་མཉམ་པ་དེ་ཡིན་པ། ཁྱོད་ན་ཚེས་པ་1་ལ་ཡ་ཆོས་གོས་གཉིས་གཉིས། ད་ཁྱོད་རང་ཉན་ཨ་ལས་ཉན་ཨ། ཚེས་པ་1་ལ་ཆོས་གོས་གཉིས་གཉིས། ཆོས་གོས་གཅིག་ལ་བྱིན་གྱིས་བརླབས། ཆོས་གོས་གཅིག་ལ་བྱིན་གྱིས་མ་བརླབས་ཉི་མ་ག་ཚོད་འགྲོ་སོང་། གཅིག་པ་ཉི་མ་11་འགྲོ། 11་པའི་ལྕགས་རི་བཤད་པ་དེ་བྱིན་གྱིས་མ་བརླབས་པའི་གོས་དེ་ཉི་མ་ག་ཚོད་ཆགས་སོང་། ཉི་མ་10་ཆགས་འགྲོ། 11་རེ་ཆགས་སོང་བ་ཡ། 11་རེ་ཁོ་ལ་ག་རེ་སྐྱེ་འགྲོ་རེད། ཞག་གཅིག་འཆམ་པ་གི་ལྟུང་བ་གཅིག་རེད་བ་ཡ། ལྟུང་བ་གཅིག་རེད་ངས་ཤེས། ད་ཉན་ཡ། ཞག་གཅིག་འཆམ་པའི་ལྟུང་བ་གཅིག་པའི་ཕྱིར། ད་ཞག་གཅིག་འཆམ་པ་གི་ལྟུང་བ་དེ་གིས་བྱིན་གྱིས་བརླབས་པའི་གོས་དེ་ལ་ཤན་བསྡད་པ་རེད་ཟེར་ད། དེ་ཁོ་གཉིས་དུས་མཉམ་མ་ཡིན་པ་ཟེར། དུས་མཉམ་རེད་བ། ཚེས་པ་1་ལ་རྙེད་པ་རེད་བ་ཟེར་ཡ། ཤན་བསྡད་ཡོད་དུས་དང་ལྟུང་བ་དངོས་གཅིག་ཡོད་དུས། ད་ཤན་བསྡད་པ་ཟེར་ད་གིན་ང་ཚོ་ལབ་ཡོད་མ། ཤན་བསྡད་ཟེར་དུས་ཞག་མ་ལོན་པ་ལོན་པར་བྱས་པ་རེད་ལབ་ཡ་གཅིག་རེད་བ། འོ་དེ་ད་ཟེར་ལོགས་ཀ་ད་གིན་བཏང་ཚར་ཡིན་པ། ཤན་བསྡད་པ་དང་ཤན་ལྟུང་གི་ལྟུང་བ་སྐྱེ་བ་གཉིས་དུས་མཉམ་མ་ཡིན་ལབ་ཚར་ཡིན་པ་ཟེར། ཤན་ལྟུང་གི་ལྟུང་བ་ག་དུས་སྐྱེ་བ་རེད་ཟེར་ན། ཤན་ལྟུང་གི་ལྟུང་བ་དེ་ 11་པའི་ལྕགས་རི་བཞག་ན་སྐྱེ་གི་རེད། ཤན་ལྟུང་གི་ལྟུང་བ་སུ་ལ་སྐྱེ་བ་རེད། ཤན་ལྟུང་གི་ལྟུང་བ་དེ་བྱིན་གྱིས་བརླབས་པའི་གོས་དེ་ལ་སྐྱེ་བ་རེད། ཨོ་བྱིན་གྱིས་བརླབས་པའི་གོས་དེ་ལ་སྐྱེ་བ་རེད། བྱིན་གྱིས་མ་བརླབས་པའི་གོས་དེ་ལ་རང་སྟོབས་ཀྱི་ལྟུང་བ་སྐྱེ་རེད་བ། ཁོ་ཞག་གཅིག་འཆམ་པའི་ལྟུང་བ་རང་སྟོབས་ཟེར་དུས་ཁོ་རང་གི་རང་གི་སྟོབས་ཀྱིས་ཞག་མ་11་པའི་ད་རང་སྟོབས་ཟེར་དུས་ཁོ་རང་རང་གི་ང་ཚོ་འདུལ་བ་ནས་བཤད་པའི་སངས་རྒྱས་བཅས་པ་དང་འགལ་བྱས་ནས་11་པའི་ལྕགས་རི་བཞག་འགྲོ་རོ། དེ་རོ། ད་ཁོ་རང་ལ་རང་སྟོབས་ཀྱི་ལྟུང་བ་ཞག་གཅིག་འཆམ་པ་གི་ལྟུང་བ་གཅིག་བྱེད། ད་དངོས་གནས་བྱས་ན་བྱིན་གྱིས་བརླབས་པའི་གོས་དེ་ལ་ལྟུང་བ་མེད་རོ། ཡང་དངོས་གནས་བྱས་ན་ཡོད་མ་རོ། ཁོ་རང་ལ་ལྟུང་བ་ཡོད་མ་རེད། ཡིན་ནའི་ཁོའི་གི་ཉེས་པ་དེ་ཁོ་ལ་ཞུགས་འགྲོ་རེད་ཟེར་ད། ཤན་ཞུགས་འགྲོ་ས་རེད། འོ་དེ་ལབ་དགོས་ད། དེ་ངས་དེ་གང་ཤན་བསྡད་ཡ་མེད་ད། ཤན་བསྡད་རོ། ཤན་བསྡད་རོ། ཤན་བསྡད་དེ་ཞག་མ་ལོན་པ་ལོན་པ་ཞིག་ད་གིན་ལབ་ཡིན་པ། ཤན་མ་བསྡད་ཤན་མེད་ཡ། བྱས་ན་ད་གིན་ལབ་ཚར་སོང་། ཤན་བསྡད་ཟེར་དུས་ག་ལ་ད་གིན་ལ་ཤན་བསྡད་པའི་དོན་དག་དེ་ཞག་མ་ལོན་པ་ལོན་པར་བྱས་པ་དེ་རེད། ཤན་བསྡད་པ་དང་ཤན་ལྟུང་གི་ལྟུང་བ་སྐྱེ་ཡ་གཉིས་ལོགས་ཀ་བཞག་དགོས་རེད། ཤན་བསྡད་པ་དང་ཤན་ལྟུང་གི་ལྟུང་བ་སྐྱེ་ཡ་གཉིས་ལོགས་ཀ་མ་བཞག་ན་ད་གིན་ལབ་ཐུབ་ཀྱི་མི་འདུག་ཨ། དེ་དང་ཤན་བསྡད་པ་ལ་ཉེས་པ་ཞུགས་མི་དགོས་ད། དེ་ནི་མི་དགོས་ལ་ད་གིན་ལབ་ཚར་སོང་། དགོས་པ་དང་ཉེས་གཞི་ ཕྱག་རྒྱ་ཆེ་དེ་གཞན་གྱི་དོན་མ་ དེ་གཞན་གྱི་དོན་རེད་ཟེར། གཞན་འདས་པའི་དོན་མ་རེད་ཟེར། འོ་དེ་ལོགས་ཀ་ཤེས་དགོས་ཤེས། ངས་དེ་གི་ད་སང་དེ་གཅིག་བཏང་རོགས། གཞན་འདས་པའི་གི་དོན་དང་གཞན་གྱི་དོན་གཉིས་ཁ་ཁ་ཡིན་པས། འདས་རྗེས་དེ་གི་རང་གི་འདས་རྗེས་ལ་ཉེར་འཇུག་ཕྱག་རྒྱ་ཆེ་དེ་གཞན་གྱི་དོན་དེ་གཞན་གྱི་དོན་རེད། ལས་དེ་རང་རང་བྱ་བྲལ་ཚད་མ་དང་ག་རེ་ཟེར། འདས་པའི་ཞྭ་མ་ལོན་པ་ལོན་བྱས་ནས་ཤིན་ཏུ་རྗེས་སུ་ཚང་བར་བྱེད་པ་ཡིན་ཟེར་དེ་གཞན་འདས་པའི་དུས་རེད། གཞན་འདས་པའི་དོན་དག་དེ་རེད། ཧ་གོ་སོང་། གཞན་འདས་པའི་གི་དོན་དང་གཞན་གྱི་དོན་གཉིས་ལོགས་ཀ་བཞག་དགོས་རེད། གཞན་འདས་པའི་དོན་དུ་ཤོག་ཟེར་ན། ད་གིན་ལབ་སོང་ག་རེ་ཟེར། མ་རེད་མ་རེད། གཞན་འདས་པའི་དོན་དེ། གཞན་འདས་པའི་དོན། འདས་དུས་རང་རང་བྱ་བྲལ་ཚད་མ་དང་འདས་པར་ཞྭ་མ་ལོན་པ་ལོན་བྱས་ནས་ཤིན་ཏུ་རྗེས་སུ་ཚང་བར་བྱེད་མཁན་དེ་ལ། ཤིན་ཏུ་སྤྱོད་ཡག་གི་རྗེས་སུ་ཚང་བར་བྱེད་པ་དེ་ལ་ག་རེ་ཟེར་སོང་། གཞན་འདས་པའི་གི་དོན་རེད། ད་དུས་ཟེར་ན་འདྲ་དོན་ཟེར་ན་གཅིག་པ་རེད། གཞན་འདས་པའི་གི་དོན། གཞན་འདས་པའི་གི་དུས་ག་རེ་རེད་ཟེར་དུས། ག་རེ། ཤིན་ཏུ་གི་ལྟུང་བ་མ་སྐྱེས་པ་ལ་སྐྱེ་ཡག་གི་རྗེས་སུ་ཚང་བར་བྱེད་ཡག་ཅིག་རེད་བ། འོ་དེ་ལ་ཡང་དེའི་གོང་ལ་ཡང་གཞན་འདས་པའི་གི་དུས་དེ་རེད། གཞན་གྱི་དོན་ཞུ་བ་ཟེར་ན་ཉེར་འཇུག་ཕྱག་རྒྱ་ཆེ་ནི་གཞན་གྱི་དོན་དེ་ལབ་དགོས་རེད། དེ་གཉིས་ལོགས་ཀ་རེད། ཡ།